ད་ང་ཚོ་འདི་དེ་ད་ལྟ་འདི་པ་སི་གྷ་ཊི་གི་ཀའུན་ཊར་ལ་ཡོད་ར། ཀའུན་ཊར་ལ་ཡོད། ད་ང་ཚོ་ག་པར་འགྲོ་གི་རེད། ཨི་ཊ་ན་གར། ཨི་ཊ་ན་གར་འགྲོ་གི་རེད། ཨི་ཊ་ན་གར་ལ་ཡང་འདི་རེད་ད། ཨི་ཊ་ན་གར་ཨ་རུ་ན་ཅལ་ཀེ་པི་ཊལ་ཆགས་པ་རེད། ཀེ་པི་ཊལ་ཆགས་པ་རེད། ཨ་རུ་ན་ཅལ་ཀེ་པི་ཊལ་རེད། ང་ཚོ་ཕར་ལ་སླེབས་ཀྱི་རེད། ལམ་ཁ་འདི་ཚོ་ངས་སྟོན་ག་འདྲ་ཡོད་མེད་མི་འདུག་པ་སི་གྷ་ཊི་ནས་ལམ་ཁ་ག་འདྲ་འགྲོ་འདུག་ཆུ་ཚོད་5་དང་ཕྱེད་ཀ་ལམ་ཁ་རེད་ཤག་འདི་ནས། ཨ་ནི་ང་ཚོ་ཕར་ལ་ད་འདི་ནས་ཝེ་སི་ཊརན་ཡུ་ནི་ཡན་པེ་ཤ་སྟོན་དགོས་ཡ། ཝེ་སི་ཊརན་ཡུ་ནི་ཡན་པེ་ཤ་སྟོན་དགོས་ཡོད་དུས་འདི་ལ་དེ་བ་ལ་གཡས་གཡོན་ལ་མི་འདུག་ད། རྗེས་མ་ཁྱེད་ཚོ་ཕྱི་རྒྱལ་ནས་པེ་ཤ་བཏང་མཁན་འབྱོར་ན་མི་འདུག་ད་ཝེ་སི་ཊརན་ཡུ་ནི་ཡན་འགྲོ་ཡ། ཝེ་སི་ཊརན་ཡུ་ནི་ཡན་ནས་པེ་ཤ་རོ་བཏང་བ་རེད་བྱས་ན་མི་འདུག་ཨ་རུ་ན་ཅལ་ནང་སླེབས་མཁན་རོ་ཡིན་ན་མི་འདུག་པ་སི་གྷ་ཊི་ལ་མི་འདུག་དི་བྲུ་གྷ་ལ་དཔེ་དཀའ་ལས་ཁག་པོ་ཡོད་ས་རེད། གྲང་ངར་ཅན་གྱི་ཡོད་ས་རེད། ད་ལྟ་པེན་ཌེ་མིག་གི་དུས་ཚོད་ལ་དཔེ་དཀའ་ལས་ཁག་པོ་འདུག་ར། ཚང་མ་སྒོ་བརྒྱབ་བསྡད་ཡོད་ས་རེད། དེ་ནས་ཨི་ཊ་ན་གར་ལ་ཡོད་རེད་ལབ་སོང་། ཨ་ནི་འོན་ཏེ་ང་ཚོ་ཨི་ཊ་ན་གར་ལ་མ་འགྲོ་ཀ་མེད་ཆགས་སོང་། ཨ་ནི་ཨི་ཊ་ན་གར་ལ་སླེབས་ནས་པེ་ཤ་གཞི་ནས་སྟོན་རྒྱུ་ཡིན་པ་མ་རེད། སྟོན་ཡིན། ཨ་ནི་ཕར་སླེབས་རོགས་སྟོན་རྒྱུ་ཆོག་ར། ཡང་ནི། ད་དེ་ང་ཚོ་འགྲོ་འདོད་རེད། ང་ཚོ་འདུག་སླེབས་ཕར་ནས་མི་འདོད་མོ་ཊ་བྱས། དེ་ནང་ལོགས་དེ། དེ་ནང་ལོགས་ང་ཚོ་ཁ་ལག་ཟ་ཡིན་པ། ཁ་ལག་ཟ་ས་ཡོད་ཡག་པོ་རེད། ཨ་ནི་རྔན་པ་འགྲོ་ཡག་རྔན་པ་འགྲོ་བཙོང་ས་དེ་ཚོ་དཔེ་ཡག་པོ་འདུག་ནང་ལོགས་ཁ་ལག་དཔེ་ཁེའུ་འདུག་ཡ་དེ། ད་དེ་ང་ཚོ་དེ་ནང་ལ་ག་སླེབས་རེད། ད་དེ་ནས་ད་དུང་ཏིས་གཅིག་འགྲོ་དགོས་འདུག་ར། ཨ་ནི་ཨི་ཊ་ན་གར་སླེབས་འདུག་ད་དེ་འདི་རེད། དེ་ཏ་ཀར་ཀོམ་པི་ལེག་སི་འདི་ལ་བོད་པ་ཅིག་ཚོང་པ་དཔེ་མང་པོ་ཡོད་རེད་ལ་ཟེར་དེ་ན། བིལ་ཌིང་ཆ་ཚང་བོད་པ་ཅིག་ལ་ཟིན་འདུག་ད་དེ་སྲིད་དུ་དེ། འདི་མ་རྩ་ད་ཚང་མ་ཚོང་པ་རེད་ཤག་དཔེ་ཆེན་པོ་ཨོ། ཨ་ནི་དེ་ལ་དེ་ཅ་ལག་ག་རེ་ཡིན་ན་དེ་ད་ལྟ་དེ་དེ་བེད་ནོར་མལ་རེད་འདུག་ར། དེ་ལ་ལོག་ཌའུན་འབྲེལ་བ་རུ་མི་འདུག་ཨོ་བཟོ་དེ་གི་ཤོ་རུམ་རྒྱག་ཚེ་འགྲོ་དེ་ནའི་ཀི་ཨེ་ཌི་ཌ་སི་རི་བོག་ཚང་མ་ར་ཡོད་འདུག་དེ་ཚོང་ཁང་ཚང་མ་སྒོ་ཕྱེ་ཤག་ཨ་མ་མ་ས་ང་ཚོ་དེ་སླེབས་འདུག་ར། ཨི་ཊ་ན་གར་སླེབས་འདུག་ས་ཆ་པུ་ར་ཁོང་ཚོ་ཁོག་སྟོང་བྲིས་འདུག་ར། ད་མི་བསྡད་ས་ཟེར་ཡིན་ས་དེ་གཡོན་པུ་ར་ཡོད། ཨོ་མ་དཔེ་ཚུགས་པོ་ཞིག་འདུག་ད་ད། སྐྱེམ་ད་ཧོ་དཔེ་འདུག་ད་ས་ཆ་དཔེ་སྐྱེམ་ད་ཧོ་འདུག་ངས་འདི་འདྲའི་ཨེགས་པེག་བྱེད་མེད་ཨ། ད་འདི་ནི་མ་ལམ་ཁ་ཡག་པོ་འདུག་ས་དེ་གའི་ནང་ལ་གན་ག་ཅེ་ལམ་ཁ་པུ་ར་ནི་ཨི་ཊ་ན་གར་འགོ་ཚུགས་སོ། ནང་ལ་གན་ནས་ཨོ་སི་འགྲོ་འདུག་དེ་གའི་ཆུ་ཚོད་ཕྱེད་ཀ་ལམ་ཁ་ཡིན་ན་ར། ཆུ་ཚོད་ཕྱེད་ཀ་འགོར་སྐད་དེ་སླེབས་ལ་ཡ། འདི་ནས་འགོ་ཚུགས་འདུག་ར། ད་ནི་ང་ཚོ་ཨི་ཊ་ན་གར་དེ་ཚོགས་ཁང་ནང་འགྲོ་འདུག་དེ་གར་ཨ་ནུ་ཚོ་དེ་གེ་ཊི་འདུག་ར། ཨི་ཊ་ན་གར་ལུང་པ་དཔེ་སྐྱེམ་འདུག་འདུག་ད་དེ། ཨོ་མའི། གནམ་གཤིས་འོད་གྲང་མོ་འདུག་གནམ་གཤིས་ཡོ། ང་ཚོ་ལྡི་ལི་ནས་སླེབས་ར་དེ་གནམ་གཤིས་དཔེ་སྐྱིད་པོ་འདུག་ར། ད་ཡིན་ད་ང་ཚོ་དེ་ལ་ཝེ་སི་ཊརན་ཡུ་ནི་ཡན་ཡོད། ཝེ་སི་ཊརན་ཡུ་ནི་ཡན་གྱི་པེ་ཤ་ལེན་ང་ལེན་པ། ཨ་ནི་མ་མི་འདུག་པ་སི་གྷ་ཊི་དེ་བ་ས་ཆ་དེ་བ་མི་འདུག་དེ་ལ་ང་ཚོ་ཝེ་སི་ཊརན་ཡུ་ནི་ཡན་རང་ཆེད་དུ་སླེབས་རྒྱུ་རེད། ཡིན་ནའི་ད་ང་ཚོ་ས་ཆ་དེར་སླེབས་དུས་ཡང་ཨ་ད་ཀློག་ཊ་ཝར་ལ་ས་རེད། ད་དེ་ང་ཚོ་དགོན་པ་འགྲོ་རེད། ཨི་ཊ་ན་གར་ལ་ཡ། མོ་སེན་ཊར་ཞིག་ཏུ་བཞག་དེ་མཐོང་ད། འདི་ང་རང་རེད། ང་ཚོ་དགོན་པ་འགྲོ་དུས་ཨོ་ཊོ་གོང་ཆེན་པོ་དེ་འདུག་ཝེ། སྒོར་མོ་250་ཞིག་དེ་ནས་མི་འདུག་ང་ཚོ་གང་ག་ལས་མེད་ད་འདི་ར། 300་ནས་250་བཅག་ས། ཨ་ནི་འདི་འགྲོ་རེད་ཤག་ད་ང་ཚོ་དགོན་པ་སླེབས་ར་སྟོན་གོ། ཨ་ནི་དགོན་པ་ལ་ག་འདྲ་ཡོད་མེད་དེ། དགོན་པ་ག་འདྲ་ཡོད་མེད་དེ། དགོན་པ་ཆུང་ཆུང་ཞིག་རེད། དགོན་པ་ཆུང་ཆུང་ཡོད་རེད་ཨ་ནི། དགོན་པ་ཆུང་ཆུང་ཡིན་ན་ག་རེ་བྱ་ཡོད་མ་རེད། མེན་སོ་སོ། དད་པ་བྱེད་ནི་འདུག་དད་པ་བྱེད་ནི་རེད། ཨང་དད་པ་བྱེད། སྨོན་ལམ་ཡག་པོ་ཅིག་རྒྱབ་མ་རེད། གང་འདོད་ཡག་པོ་དེ། ཡ་ཡ་ནི་ཚང་མ་རྗེས་ལ་མཇལ་ཡོང་མ་རེད། གཞན་པ་ལའང་འདི་ནས་འདུག་ད་དེ་ཁོང་ཚོ་གི་ཕ་ལའི་ཨོ་ཝར་དེ་ཟེར་བ་རེད། ཨོ་དེ་འདྲ་སོང་ཙང་ད་ང་ཚོ་དེ་འདྲ་འཛེག་དགོས་འདུག་དེ་ལམ་ཁ་བསྐོར་ནས་འགྲོ་དགོས་འདུག་དེ་ལམ་ཁ་དཔེ་གཞན་དཔེ་ཞེ་དྲག་སོང་འཛེག་དགོས་འདུག་ད། དང་པོ་ད་ཨོ་ནོ། གཞན་དེ་གཞན་ག་འདྲ་ཞེ་དྲག་སོང་། ཀེམ་ར་ན་གཞན་ཞེ་དྲག་སོང་མཐོང་མི་འདུག་རེལ་ཡོད་འདུག་ད། སོ་དེ་ཨོ་ཊོ་ད་ཀི་ཙི་ནོ་རེད་ད་དེ་ད་དེ། ཡང་ཐུར་རེད་ད་ལམ་ཁ་ད་ཚང་མ། ཁོ་རང་ཁོ་རང་གི་འགྲོ་ཡ་ཆེ། ཨ་ལེ་སོ་ང་ཚོ་དགོན་པ། དེ་ལ་སྨན་རྩིས་ཁང་དང་ཆ་ཚང་འདུག་ད་ང་ཚོ་ཨོ་ཊོ་འདི་གམ་པོ་འདི་བཀག་ཡིན་པ། འདི་འདུག་རེད་ཤག་ད་ནང་ལོགས་བཟོས་ནས་ཅིག་ད་ཕྱི་ལོགས་ལ་ཨའི་སི་ཀྲིམ་བཙོང་ཡ་འགྲོ་འདུག་འདི་བོད་པའི་ཅ་ལག་ཡོད་ཚད་ནི། དེ་ན་ཚང་མ་རག་ཡོད་ར། ཆ་ཚང་རག་ཡོད་ད། ད་འདི་ཨི་ཊ་ན་གར་གྱི་དགོན་པ་རེད། འདི་འདི་རེད་ད། དགོན་པ་ཆུང་ཆུང་རྩ་ཆེན་པོ་དེ་རེད་ད། སྐྱབས་སེ། རྐང་ཚོ་དེ་དགོན་པ་མཇལ་ཚར་ཡིན། དགོན་པ་མཇལ་ཡིན། གནམ་གཤིས་དཔེ་སྐྱིད་པོ་འདུག་སེམས་པོ་ལས་ཟེར་བ་ཚང་མ་ནང་པ་ཕལ་ཆེར་ནང་པ་དང་མེད་ཟེར་ཚང་མ་ཡོད། ད་ང་ཚོ་པར་རྒྱག་སླེབས་འདུག་དགོན་པ་ནང་ལ་ཡོད། ཨ་དེ་གནམ་གཤིས་དཔེ་བསིལ་འདུག་ར། དེ་ནས་རེད། སྟོན་འོང་ར་སིན་སྟོན་འོང་དེ་སྟོན། ད་མིན་ད་ང་ཚོ་དེ་ཝེ་སི་ཊརན་ཡུ་ནི་ཡན་འདི་པེ་ས་དེ་ཝི་ཌྲོ་བྱས་ལ་འདི་ནས་རེད། དེ་རྒྱབ་རེད། ཨོ་དེ་ནས་ཚང་མ་འགྲོ་ཨ་ནོ་ར། སིན་སིན་དེ་ནས་ཟེར་རེད། ཁྲུ་ཁྲུ་ཁྲུ། སིན་ད་དེ་བ། ད་རིང་ཆར་པ་ཞིག་ཅིག་རྒྱག་ས་རེད་གི། ཆར་པ། ཨ་མ་མ། ཡ། སྟོན་པ་སྐུ་མཐོང་བ་དང་མཇལ་གྱི་དང་། འོ་ད་དེ་ས་ཁྲུས་ཞིག་ཁོང་ཚོ་སྙོམས་པར་བས། དང་པོ་སྐོར་ར་རྒྱག་ཚར་ཡིན། སྨོན་ལམ་དུ་ཚང་མ་གྲུབ་སོང་ར། ད་དེ་ཁ་ལག་ཟ་ལེ། དགོན་པ་བ་རང་དགོན་པ་རུ་བ་རང་འདུག་ར། ཟ་ཁང་ཆུང་ཆུང་ཞིག་ཡིན་འདུག་མི་འདུག་འདི་འདྲ་བོ་ཅིག་འདུག་ར། འདི་ལ་ག་རེ་ག་རེ་རག་གི་འདུག་འདི་ལ་ཆ་ཚང་འདུག་ད་ཁྱོད་རང་ཚོ་གྲང་མོ་བཏུང་ཡ། ཐུག་པ། ཕྲའི་རའི་སི། བོད་པ་ཟ་ཡ་ཡོད་གི་ཁ་ལག་ཆ་ཚང་འདུག་ར། བི་རི་ཡ་ནི་ང་བསམ་ཁྱོད་ག་རེ་ང་ཡིན། ང་ད་འདི་ཕྲའི་རའི་སི་ང་ཡིན་པ། ཕྲའི་རའི་སི་གཅིག་བྱས། ཨ་ནི་ཆའོ་མིན་གཅིག་བྱས། ཨ་ནི་མོག་མོག་གཅིག་ང་ཡིན། ཨ་ནི་ཁྱོད་ཆེད་དུ་ཐུག་པ་ར། ཨ་ནི་ང་ར་ཇ་གཅིག་ང་ཡིན་པ་ཡ། ཇ་མ་འཐུང་ན་སེམས་པ་བདེ་བོ་གཅིག་མི་འདུག་འོ་ཡ། ཉི་མ་གཅིག་འོ་ང་ཚོ་ག་ཅི། ཁྱོད་ཀྱི་ནང་ཐང་ལས་ཟ་ཉེ་ཇ་ལས་ཏེ། ད་དང་པོ་ཇ་འདི་གཉིས་ལ་སྤྲད་ལས་པ། གནམ་གཤིས་ཡོད་སྐྱིད་པོ་རེད་ད། གནམ་གཤིས་ཅི་སྟོན། ཆར་པ་རྒྱག་རོགས་རྒྱག་རོགས་བྱེད་དེ་ཤག་ང་ཚོ་གི་ང་ཚོ་ལས་འགན་དེ་ལས་འགན་ལ་དེ་ང་ཚོ་ལས་ཀ་དེ་སྒྲུབ་ཟེར་ག་རེ། ང་ཚོ་འདི་ལ་ཝེ་སི་ཊརན་ཡུ་ནི་ཡན་པེ་ཤ་སྟོན་པ་ལེན་པ། པེ་ཤ་ཆ་ཚང་སྟོན་རག་སོང་། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་ནས་པེ་ཤ་རི་སིབ་ད་ལྟ་བར་དུ་མང་པོ་བྱེད་མྱོང་ཡོད་མ་རེད། འོན་ཏེ་ད་ཁོ་ཚོ་བསླབ་བྱ་རྒྱག་ཡོད་ར། བསླབ་བྱ་ག་རེ་རྒྱག་ཡོད་ལབ་ན། ཁོ་ཚོ་པེ་ཤ་ཡ་ཀེ་ཤ་ཨི་མི་ཌི་ཡེཊ་ལི་དགོས་ཡོད་ན་མི་འདུག་འདི་ག་རེ། 50,000་མ་བཏབ་བཏང་ལ་ལོ། 50,000་ཡ་ད་བི་ནས་ཅེག་ཞུ་ར། ཨ་ནི་བེང་གཅིག་གི་ལྕགས་སྲིན་པོ་འདུག་ཡ། ང་ད་སྟབས་ལེགས་པོ་ཅིག་ལ་ང་ཆ་ཚང་ཡོད། བེང་གི་ཌི་ཊེལ་ཚང་མ་ཡོད་ར། ཨ་ནི་པཱ་སི་པོར་དང་ག་རེ་ཡིན་ན་ཚང་མ་ཁྱེར་ཡོད་མཉམ་དུ་ཡོད། ཡིན་ནའི་ཁྱེད་ཚོ་མི་འདུག་འདི་ཁྱེར་མེད་ན་ཡང་ཅེག་རག་ནས་པེ་ནིག་བྱ་ཡ་མ་རེད། སོ་སོ་པེ་ཤ་ར། ཅེག་ལྷོད་ལྷོད་བྱས་ནས་བླུགས་ན་མི་འདུག་སོ་སོ་ཨེ་ཀའུན་ཊི་ནང་འགྲོ་གི་འདུག་ར། ཡིན་ནའི་འདི་པེ་ཤ་མགྱོགས་པོ་དགོས་ན་ཡིན་ལ་ས། 50,000་མ་བཏབ་བསྐུར་ལ་ལོ། ཕྱི་རྒྱལ་ནས་གྲོགས་པོ་གྲོགས་མོ་སུ་ཡིན་ན་མི་འདུག 50,000་མ་བཏབ། ད་ག་ཡིན་ད། ང་རང་ཇ་ཚ་པོ་དེ་བཏུང་ནས་མི་འདུག་སེམས་པ་སྐྱིད་པོ་ཞིག་སྐྱིད་པོ་ཅིག་བསྡད་ཡིན་ད། སྐྱིད་པོ་འདུག་ང་ཚོ་ག་ལ་ད་ག་རང་ ཁྱོད་ད་དེ་ཁྱོད་ཀྱིས་ཅི་བསྟན་ད། ཡིན་གྱི་རེད། ཆ་མེད་ཁ་ལེ་འདུག་གཅིག་ལས་འདུག་ང་ཚོ་གི་ཆའོ་རུ་དེ་ལས་འདུག་ར་ཤོག་རོ་ཅིག་རེད། མོག་མོག་ཅིག་ཐུག་པ་ཅིག་འདི་འགྲོ་རེད་ད། ཨ་ནི་ཁ་ལག་ཟ་ས་ཅིག་རེད། ཁ་ལག་ཟ་གི་ཟ་གི་འདུག་ཟེར་ན། ཁྱེད་ཚོ་ཡང་སྙིང་རྗེ་ཁ་ནས་ཁ་ཆུ་ཐོན་གི་རང་འདི་ཡག་པོ་འདུག་ད། ཨ་མ་མ་ཁ་ལག་ཡོད་ཞིམ་པོ་འདུག་གོང་ཁེ་པོ་འདུག་ར། གོང་ཁེ་པོ་འདུག་ན་ཏག་ཏག་རེད་ཤག་རེ་ཛི་ནེ་བལ་རེད་ཤག་ད་ང་ཚོ་ལོག་འགྲོ་གི་ཡོད། དེ་ནས་མ་ད་དེ་ཨོ་ཊོ་ཡོང་གི་ར། ཨོ་ཕ་མེན་རོཌ་ལ་འགྲོ་རེད། ཤོར་ཀཊ་འདུག་ཤོར་ཀཊ་ཡོད་འདི་ལ་འགྲོ། འགྲོ་ཐུབ་ར་ཁྱོད། འགྲོ་ཐུབ་ར། ད་ད་ཁྱོད་འདི་སའིཌ་ལ་འགྲོ་ད་ད། འདི་སྐྱེ་འདི་རེད་ཤག་ར། ཨོ་ཨོ། འདི་རེད་དེ། ཨོ་རེད་ཤག་ཁ་རེད་སྐྱེ་འདི་ཏིས་ཀོ་ད། ཁྱོད་ཡག་པོ་ཟ་ད་ཤོག་ཡ་ཡ། ཏིས་ཀོ་ཏིས་ཀོ་ཏིས་ཀོ། ཨ་ཤང་སོང་འདུག་ད། འགྲོ། ཨ་ནི་མ་ཨོ་ཊོ་རེད་ལ་སོ་སེམས་པ་དེ་ལ་མི་འདུག་གཏོང་གཏོང་རྒྱུ་རེད་ད། ཨ་ནི་ངས་འདི་བྲིས་ལས། འདི་ཕྱིན་འགྲོ། འདི་ཕྱིན་ནས་འགྲོ་ར། ག་རེ། ཡ་ཡ། ངས་ཅིག་སྐད་གཙང་མ་གོ་མི་རེད་ནས་མ་འོངས་པ་མའིཀ་ཡག་པོ་ཅིག་ཉོས་ར། ཨ་ནི་ཁྱེད་ཚོ་ལ་ཨེན་ཊར་ཊེན་བྱེད་ཀྱི་ང་རང་གི་ཐབས་ཤེས་བྱས་ཡིན། དགེ་རྩ་རྒྱ་ཐབས་ཤེས་བྱས་ཡིན། ས་ཆ་དེ་ལ་དཔེ་ཅུང་དཔེ་མཛེས་པོ་འདུག་ཟེར་ཕུལ་ད་ད། ཨ་ནི་གནམ་གཤིས་གྲང་མོ་འདུག་ར། ཨེ་ཊི་ནག་ལ་རེད་ཏིས་ད་རྒྱ་གར་འགྲོ་མི་འདུག་ད་རྒྱ་གར་ནས་ཅིག་ཕྱི་ལོགས་སླེབས་ཀྱི་རེད་ཡ། ད་དཔེར་ན་ཆ་བཞག་ན་བྷུ་ཊན་ནེ་པཱལ་འགྲོ་ད་ཨེ་འདྲ་འགྲོ་འགྲོ་ས་ཆ་ཡ་ད་ད། ཁོར་ཡུག་མི་དེ་ཚོ་ཚང་མ་ང་ཚོ་འདྲ་བོ་འདྲ་བོ་བྱེད་རོགས། རྒྱ་གར་རང་འདྲ་བོ་མི་འདུག་ད། ཚང་མ་གློ་བ་རེད་དོ། གློ་བ་ལ་རེད་རོགས། མིག་སི་ཚང་མ། མིག་སི་ཚང་མ་ནི་བོད་པ་བེད་འདུག་དེ་ཚོ་མི་འདུག་དགོངས་པ་འདུག་ང་ཚོ་བོད་པ་བ་ཞིག་རེད་ཟེར་ནས་ནང་ལོགས་ཀུ་ཤུ་གཅིག་སུ་གང་ཅིག་ཞུགས་མི་འདུག་རོགས། ང་ཚོ་ཁ་ད་ཀུ་ཤུ་ཞུགས་ན་སྐད་ཆ་རོ་ཅི་བཤད་ཅི་དྲི་བ་དྲིས་ལན་རོ་ཅི་བཤད་ ཡོད་ད་གཞན་པ་དེ་རིང་ཧ་མ། དེ་འདི་ཆེད་དུ་ཁ་ཉག་ལོ་དེ་རོགས། འདི་ཉག་གི་ཊའི་མིང་འགྲོ་ཡིན་སོང་ཉིན་མོ་ལས་རོགས། ཨ་ནི་འགྲོ་ཡིན་ཨ་ནི། Let's go. པར་ཞིག་ད་ཡིན་ད་ཉི་མ་དེ་བར་ནས་འགྲོ། ང་ཚོ་དེ་ལོང་ཝེ་ནས་འགྲོ་དགོས་ཐུག་སོང་། Anyways གནམ་གཤིས་སྐྱིད་པོ་འདུག་ར། ཁ་ཡི་ཀུ་ཅིག་སེམས་པོ་མི་འདུག་ར། འདི་གོམ་པ་རྒྱག་འགྲོ་ན་འདི་མི་འདུག་ཡ། ཧ་ལོ་ར་ང་ད་གོམ་པ་རྒྱག་ད་རྒྱུ་ཡིན་པ། ད་འདི་ནི། གཞན་པ་སྐོར་ལས་ན་ས་ཁ་ནས་སླེབས་འདི་ཁ་ནས་འདི་སྐོར། ད་ང་ཚོ་ད་ལྟ་འདི་སྐོར་ནས་མ་འགྲོ་རོགས་འདི་ཟེར།